ད་རེས་སྤྱི་ཟླ་4པའི་ཚེས་27གཟའ་ཟླ་བའི་ཕྱི་དྲོ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ཁྲིམས་རྩོད་པ་ད་བར་བཙོན་འཇུག་བྱས་པའི་ཝང་ཆོན་ཀྲང་པེ་ཅིན་དུ་ནང་མི་ཚོ་དང་གཞི་ནས་མཉམ་འཛོམས་ཐུབ་པ་ཞིག་བྱུང་ཡོད་པ་དང་། ནང་མི་མཉམ་འཛོམས་དེའི་སྐབས་སུ་ཁོང་གི་བཟའ་ཟླས་ལོ་5ཙམ་གྱི་རིང་དུ་འཇིག་རྟེན་མི་ལ་མེད་པའི་སྡུག་བསྔལ་མྱངས་དགོས་བྱུང་ཡོད་པ་སོགས་ནང་མི་འཐམ་འཁྱུད་བྱེད་བཞིན་དུ་འགྲེལ་བརྗོད་གནང་ཡོད་པ་རེད། ཁྲིམས་རྩོད་པ་ཝང་ཆོན་ཀྲང་བཙོན་འཇུག་གི་དུས་བཀག་ལོ་4དང་ཕྱེད་ཀ་གཙང་པའི་རྗེས་ལ་སྤྱི་ཟླ་4པའི་ཚེས་5ཉིན་མོ་བཙོན་གྲོལ་བཏང་ཡོད་ཀྱང་། ཏོག་དབྱིབས་རིམས་ནད་ཀྱི་དུས་དེར་ཟུར་བཀག་གི་དུས་ཡུན་དགོས་རྒྱུ་བརྗོད་དེ་སྲིད་གཞུང་ནས་པེ་ཅིན་དུ་མ་བཏང་བར་ཧྲན་ཏུང་ཞིང་ཆེན་གྱི་ཇི་ནན་གྲོང་ཁྱེར་གྱི་ནང་དུ་མུ་མཐུད་དེ་བཀག་ཉར་བྱས་ཡོད་པ་རེད། ཁྲིམས་རྩོད་པ་ཝང་ཆི་ཀྲེན་གྱིས་བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས་སུ་ཉིན་14རིང་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་ཆེད་དུ་ཟུར་བཀག་དགོས་རྒྱུ་བརྗོད་དེ་ཇི་ནན་གྲོང་ཁྱེར་གྱི་ནང་བཀག་ཉར་བྱས་པའི་རྗེས་སུ། ཉིན་14གཙང་པའི་རྗེས་ལ་ཡང་པེ་ཅིན་དུ་ནང་མི་དང་མཉམ་འཛོམས་ཀྱི་ཆེད་དུ་བཏང་མེད་པ་དང་། མུ་མཐུད་དེ་ལྟ་སྲུང་ནན་པོའི་ཐོག་ནས་བཞག་ཡོད་པའི་སྐོར་གསར་འགྱུར་ཁག་ལ་འགྲེལ་བརྗོད་གནང་བ་དང་། ཁོང་གི་སྐུ་ཟླ་ལི་ཝེན་ཙུའུ་ནས། བཟའ་ཟླ་བཙོན་འཇུག་གི་དུས་བཀག་གཙང་སྟེ་གློད་གྲོལ་བཏང་པའི་རྗེས་སུ་ཡང་པེ་ཅིན་དུ་ཁོང་དང་བུ་མཉམ་དུ་མཉམ་འཛོམས་བྱེད་བཅུག་མེད་པ་དེ་ལ་བློ་འཚབ་དང་འཇིགས་སྣང་ཆེན་པོ་ཞིག་བྱུང་བ་དང་། བཟའ་ཟླ་དང་མཉམ་འཛོམས་གོང་གི་ཉིན་གཅིག་གི་སྔོན་ལ་རྒྱུ་ལག་གི་གཉན་ཚད་ཀྱི་ན་ཟུག་གི་རྐྱེན་པས་སྨན་ཁང་དུ་ཕེབས་དགོས་བྱུང་བའི་སྐོར་ཡང་གསར་འགྱུར་ཁག་ལ་འགྲེལ་བརྗོད་གནང་བ་དང་། ཁོང་གི་བཟའ་ཟླ་གཞི་ནས་པེ་ཅིན་དུ་ཕྱིར་ལོག་ཐུབ་པ་དེས་ནང་མི་མཉམ་འཛོམས་བྱུང་བ་དེ་ནི་དགའ་ཚོར་དང་དུས་རྟག་ཏུ་གནས་པ་ཞིག་ཡོང་རྒྱུའི་རེ་བ་ཡོད་ཅེས་སོགས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་2015ལོའི་སྤྱི་ཟླ་7པའི་ཚེས་9ནས་བཟུང་སྟེ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་ཀྱི་ཚོར་སྣང་སྐྱེན་པའི་གནས་ཚུལ་ཁག་གི་ཐོག་ལ་ཁྲིམས་རྩོད་ཀྱི་ཕྱག་ལས་གནང་མཁན་ཁྲིམས་རྩོད་པ་ཚོའི་ཐོག་ལ་དྲག་གནོན་ཆེན་པོ་ཞིག་བྱས་ཏེ། ཁྲིམས་རྩོད་པ་ཁྱོན་ཆེ་འཛིན་བཟུང་གི་ལས་འགུལ་ཞིག་སྤེལ་ཡོད་པ་དེ་ལ་709འི་དྲག་གནོན་ཆེན་པོ་ཞིག་འབོད་སྲོལ་ཡོད་པ་རེད། སྐབས་དེ་དུས་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་ཀྱི་ནང་ཁྲིམས་རྩོད་པ་འཛིན་བཟུང་དང་གར་སོང་ཆ་མེད་དུ་གྱུར་བ། བཀག་ཉར་དང་དྲི་རྩད་བྱས་པ། ཁྲིམས་རྩོད་པའི་ལག་འཁྱེར་འཕྲོག་པ་དང་ལས་ཁུངས་སྒོ་བརྒྱབ་ཏུ་བཅུག་པ་སོགས་བྱས་ཡོད་ཅིང་། ཁྲིམས་རྩོད་པ་བརྒྱ་ཕྲག་ཁ་ཤས་ཤིག་འཛིན་བཟུང་བྱས་ཡོད་པ་དང་། མང་པོ་ཞིག་ལ་བཙོན་འཇུག་གི་ཁྲིམས་ཆད་ཀྱང་བྱས་ཡོད་པ་རེད། ཁྲིམས་རྩོད་པ་ཝང་ཆོན་ཀྲང་2015ལོའི་709འི་དྲག་གནོན་ཆེན་པོའི་སྐབས་སུ་འཛིན་བཟུང་བྱས་པའི་རྗེས་སུ། 2019འི་ཕྱི་ཟླ་དང་པོའི་ནང་རྒྱལ་ཁབ་མགོ་རྟིང་སློག་རྩིས་ཟེར་བའི་ཉེས་འཛུགས་ཀྱི་འོག་ལ་ལོ་4དང་ཕྱེད་ཀའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཁྲིམས་རྩོད་པ་ཝང་ཆོན་ཀྲང་གི་སྐུ་ཟླ་ལི་ཝེན་ཙུའུ་གིས་709འི་རྒྱ་ནག་གཞུང་གི་དྲག་གནོན་འོག་ཏུ་འཛིན་བཟུང་བཙོན་འཇུག་བྱས་པའི་ཁྲིམས་རྩོད་པའི་ནང་མི་ཚོའི་ལས་འགུལ་ཞིག་འགོ་འཛུགས་ཀྱིས། བཙོན་འཇུག་འོག་ཏུ་ཡོད་པའི་ཁྲིམས་རྩོད་པ་ཚོ་གློད་གྲོལ་དགོས་པའི་སྐད་འབོད་ཀྱི་ལས་འགུལ་རིམ་པ་ཞིག་སྤེལ་ཡོད་པ་དང་། སྐབས་ཤིག་ལ་སྐྲ་བཞར་ཏེ་ངོ་རྒོལ་གྱི་རྣམ་པ་མཚོན་ཐབས་བྱས་པ་དང་། ཡང་སྐབས་ཤིག་ལ་པེ་ཅིན་ནས་ཐེན་ཅིན་གྱི་བར་དུ་ལམ་ཐག་མི་ཊར་62ཙམ་ཞིག་གི་གོམ་བགྲོད་ཀྱི་ལས་འགུལ་སྤེལ་ཏེ། འཕྲེད་དར་སོགས་འཁྱེར་ཏེ་སྐད་འབོད་བྱས་པ་སོགས་ལས་འགུལ་འདྲ་མིན་སྤེལ་བ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཆེན་པོས་རྒྱབ་སྐྱོར་ཀྱང་ཐོབ་ཡོད་པ་རེད།